ང་ཚོ་ཕྱི་ལོ་2020 སྤྱི་ཟླ་6་གི་ཚེས་27འཁེལ་བསྡད་ཡོད། དེ་དུས་ད་དེ་རིང་ང་ཚོ་ཁ་སང་གོམ་བགྲོད་བྱས་ནས་ད་དེ་རིང་ཉིན་གསུམ་པ་དེ་ཆགས་ཀྱི་ཡོད། ཉིན་གསུམ་པ་དེ་ད་ང་ཚོ་ལུས་རྩལ་ནས་དེ་རིང་སླེབས་བསྡད་ཡོད། སླེབས་ཡས་ད་ད་ལྟ་སྐམ་ཆུ་ཚོད་3་ཙམ་4་ཙམ་འགྲོ་གི་རེད། དེ་དུས་ཀྱི་དེ་ལ་སླེབས་ཚར་བའི་གཞུག་ལ་ད་རིན་པོ་ཆེ་ཆོས་ཚོགས་རེད། དེ་ནས་ད་ལྟ་ལུས་རྩལ་ནས་གི་ད་ཁོ་ཚོ་གི་ཚོགས་ཆུང་རེད། ཚང་མས་གི་རྒྱབ་སྐྱོར་གནང་ཡ་དང་འོང་དགོངས་དག་ད་ཞི་ལྷག་དང་ཁོ་ཚོ་ཚང་མས་ཡོད་སོང་གནང་དགོས་ས་རེད། དེ་དུས་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་ཁེ་ཉིན་རོགས་པ་བྱེད་མཁན་རྒྱབ་སྐྱོར་གནང་མཁན་ཞི་ལྷག་བཏང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། Free Tibet. Olympic Museum གང་ཟེར་ཡ་ལ་ནས་ཆོས་ཚོགས་རིན་པོ་ཆེ་ཆོས་ཚོགས་ཡོད་རེད། དེ་ལ་ཡ། རྐང་ཐང་ལུ་ཛར་ནི་ལབ་ས་དེ་རུ། ད་ཨོ་ལམ་པིག་གི་ཧེཌ་ཀོ་ཊར་ཆེ་ཤོས་དེ་རེད། དེ་ལ་དཔེ་བཞག་པ་འདྲ་བོ་བྱས་ན། ད་དེ་གི་ཨོ་ལམ་པིག་གི་ནང་ལོགས་ལ་ད་ཧེཌ་ཀོ་ཊར་དེ་ནང་ལོགས་ལ་ལས་ཀ་ལས་མཁན་ལས་མང་ཆེ་བ་ད་བཙན་བྱོལ་ཁོངས་ནས་རྒྱ་མིས་གནོན་ཤུགས་ཞེ་པོ་ཅིག་སྤྲད་འདུག་རེད། 2008་ནང་ལོགས་ང་ཚོ་རྒྱ་ནག་ལ་ཨ་ནི་ཨོ་ལམ་པིག་ཚུགས་དུས་བོད་པ་མང་པོ་ཅིག་དེ་ལ་ཡོང་བྱས་སྐད་འབོད་དེ་འདྲ་རྒྱབ་བྱེད་དགོས་རེད། ད་དེ་ནང་ལོགས་ལ་ནི་ང་ཚོ་གི་བོད་དོན་དོན་དག་ལ་ཡང་ལས་འགུལ་སྤེལ་ཐུབ་པ་ཡིན་ན། ཨ་ནི་རྒྱ་མིས་རང་གིས་མཐོང་འགྲོ་གི་རེད། ཡ་ཡ་ཡ། ཨོ་དེ་འདྲ་འགྲོ་གི་རེད། ལགས་སོ་ལགས་སོ། འདིར་ཨོ་ལམ་པིག་གི་ཐོག་པ་ཀྱང་ཨོ་ལམ་པིག་གི་མེ། རིན་པོ་ཆེ་ཆོས་ཚོགས་ལ་ད་དེ་དགོན་དེ་ཡོད་ལུས་རྩལ་ནས་ནང་རིན་པོ་ཆེ་ཆོས་ཚོགས་ལ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་ངས་ནས་ཆུ་ཚོད་ བོད་རྒྱལ་ལོ། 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 ཡ་ཡ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། Bleibt mal zusammen, zusammen. ཚེ་བརྟན་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་སྤྱི་ཡོངས་བྱས་ནས་ཁ་སང་ཁྱོད་རང་འདུག་ས་དེ་ཨོ་སི་ཀྲི་ཡ། ཨོ་སི་ཀྲི་ཡ་ལའང་ཟེར་དེ་རེད་བ། དེ་ནས་ཁ་སང་སྤྱི་ཡོངས་བྱས་ནས་ང་ཚོ་ད་གོམ་བགྲོད་བྱེད་མཁན་སོ་སོ་ནས་ང་ཚོ་ད་ལྟ་བློ་བཟང་ལགས་འགོ་ཁྲིད་ནས་ང་ཚོ་ཁྱབ་བསྒྲགས་ཅིག་བྱེད་སྟངས་ཁོ་རང་ངོ་དེབ་ནང་ཁྱབ་བསྒྲགས་གནང་བ་རེད། དེ་ཁྱོད་རང་གཏམ་འདྲ་ལ་རྒྱབ་ནས་གི་ཁྱོད་རང་དང་བུ་མོ་གཉིས་ཡོང་འདུག་བ། ལའང་། ཁྱོད་རང་དེ་ནས་ཡོང་དགོས་བསམ་ཡག་གི་ཅིག་བསམ་བློ་འདྲ་བོ་ག་འདྲས་འཁོར་སོང་། ང་སྤྱི་བཏང་ནས་ལས་འགུལ་དངོས་གནས་ཀྱི་ང་རང་གི་སེམས་ལ་ད་གོ་སྐྱོ་བྱོས་རོགས་ད། ལའང་། ལས་འགུལ་དངོས་གནས་ཀྱི་བོད་དོན་ཐོག་ལ་ཤུགས་ཆེན་པོ་ཕན་ཐོགས་མཁན་དེ་འདྲ་ཡོད་ན་ང་ག་དུས་ཡིན་ནའི་རྒྱབ་སྐྱོར་བྱེད་ཡག་གི་ང་རང་གི་འདོད་པ་ཡོད་ཡོད། ཨ་ནི་ནུས་པ་ཡོད་ཡོད་རོགས། ལགས། འོན་ཏེ་གི་ང་གཏམ་འདྲི་ལ་ང་ཚོ་ཕེ་སི་བུག་བརྒྱུད་ནས་དེའི་ལའིབ་བི་ཌིའོ་ཅིག་ངས་མཐོང་སོང་། དེ་ཁྱབ་བསྒྲགས་གནང་གི་འདུག་ཨ། དེ་དུས་ང་རང་གི་འབྲེལ་བ་བྱས་ཡིན། དཔེ་ཡག་པོ་འདུག་སྔོན་མ་དབང་འདུས་ལགས་ཕེབས་དུས་ཙམ་པ་ལ་དངོས་གནས་ང་རང་གི་དོ་སྣང་ཡག་པོ་བྱུང་སོང་ར་ཤོག་འོན་ཏེ་གི་ཐོག་ནས་ཨ་ནི་ངའི་བུ་མོ་ལ་ལབ་ཡིན། ང་ནི་གུང་སེང་དོན་དག་གཅིག་སླེབས་ཡིན་པ། ངའི་བུ་མོ་ལ་ང་ནི་དེ་འགྲོ་ཡ་ཡིན། བུ་མོ་ཡོང་གི་ལབ་ཡོང་གི་ཡིན་བསམ་འདུག་སེ་ཡོང་བཞག་རྒྱུ་རེད། ལགས། ལགས་འོང་། ང་རང་སེམས་པ་འདོད་པ་འདུག་དེ་དངོས་གནས་ཞི་བའི་གོམ་བགྲོད་ཟེར་ཡ་དེ་ཅིག་ལུས་དང་སེམས་གཉིས་ཆ་ལ་ནུས་པ་སླེབས་ཐུབ་ཡས་ཀྱི་ལས་འགུལ་ཅིག་རེད་ཤག་ས་ཆ་ག་བ་ག་ས་འགྲོ་དགོས་རེད་བ། ལགས། ཨ་ནི་མི་མང་པོས་ཀྱི་དར་ལྕོག་དེ་མཐོང་བ་དང་དགའ་སྣང་བྱས། ཨ་ནི་དེ་ལ་འགྲེལ་བཤད་རྒྱག་ཡ་བྱས། སྤྱིར་བཏང་ནས་བོད་དོན་ཐོག་ལ་ཁ་ནས་ཅིག་རོགས་རམ་བྱེད་མཁན་མང་པོ་འགྲོ་ཡོད་རེད། ཡིན་ནའི་དངོས་གནས་ཀྱི་འདུག་སེ་བྱས་ནས་སོ་སོ་མི་འོས་ཡོད་ཁོ་ར་འགྲོ་བ་ཡིན་ན་ཅིག་ནུས་པ་ཆེ་འདྲ་བོ་ཞིག་འདུག་ཨ། འོ་འདི་ཡིན། དེ་ནས་ད་ལས་འགུལ་ནང་ལ་མཉམ་ཞུགས་བྱས་ཡོང་དུས་སྐབས་ལ་ཚོར་སྣང་འདྲ་བོ་ག་འདྲས་བྱུང་། ད་ལྟ་ལས་འགུལ་སྐབས་སུ་རེད་བ། ལས་འགུལ་སྐབས། འོ་སྐྱིད་པོ་ཞེ་པོ་བྱུང་སོང་། དང་པོ་ད་འདི་རེད། གལ་ཆེ་ཤོས་དེ་ལས་འགུལ་གྱི་དོན་དག་དེ་རེད་བ། ལགས་ལགས། དོན་དག་དེ་ཙམ་མིན་པ་བོད་པ་མཉམ་དུ་བྱས་མཉམ་རུབ་བྱས་ནས་ཁ་སང་དབང་འདུས་ལགས་སྐབས་སུ་འགྲོ་མཁན་བོད་པ་གཅིག་རེད་བ། ད་ད་ལྟ་ང་ཚོ་དྲུག་བྱས། ལགས། ཚོར་སྣང་འདི་སྐྱིད་པོ་ཞེ་པོ་འདུག་ཡ། ག་ཅི་ལབ་ན་ང་ཚོ་ཚང་མ་ལོ་ལྟ་བ་གཅིག་པ་གཅིག་པ་འདྲ་འདུག་ཨ་ཧ་ང་ཚོ་ང་གཅིག་པོ་རེད་མི་འདུག་བ་བསམ་མེད་བྱུང་བ། ལགས། གཞན་པ་མཚམས་མཚམས་གཅིག་ང་གཅིག་པོ་རེད་ཤག་ང་གཅིག་ལོགས་ཀ་འགྲོ་ཁྱད་མཚར་ཅིག་རེད་ཤག་བསམ་མེད་ཀྱི་དུས་ཚོད་དེ་ནི་མཚམས་མཚམས་སླེབས་ཀྱི་ཡོད་ཨ་ཡ། ལགས་ལགས། ད་ད་ལྟ་འདུག་བསམ་བློ་བཏང་ད་གཅིག་པ་གཅིག་པ་མཉམ་དུ་འཛོམས་དུས་ཙམ་པ་ལ་ནི་སེམས་ཤུགས་མང་ང་སྐྱེས་ཤག་ད་ཨ་ཧ་ང་ཚོའི་གི་བོད་དོན་དོན་དག་ལ་ཤུགས་བརྒྱབ་ན་ང་ཚོ་མི་སེམས་ཤུགས་ཡོད་མཁན་དེ་འདྲ་འདུག་རེད་བ། དཀའ་ལས་བརྒྱབ་ཐུབ་མཁན་དེ་འདྲ་འདུག་ང་ཚོ་དེ་ཚོ་ཚང་མ་ལོ་མཉམ་དུ་མཉམ་རུབ་བྱས་ནས་འགྲོ་ཐུབ་ན་འཛམ་གླིང་ག་པར་བཞུགས་ཡོད་ནས་ཨ་ནི་ནུས་པ་ཆེ་རུ་ཆེ་རུ་འགྲོ་གི་རེད། ལགས། སྤྱི་ཡོངས་བྱས་ནས་ཁ་སང་ད་རྒྱ་ནག་གི་ཝུ་ཧན་ནས་བྱུང་བའི་ན་ཚ་དེ་རྐྱེན་པས་གི་ཡང་དེ་ཞེད་སྣང་འདྲ་བོ་དང་དེ་འདྲའི་འཚེར་སྣང་གི་བྱུང་མ་སོང་། ཨོ་ཧོ། ད་དེ་ང་ལའིབ་བི་ཌིའོ་མང་པོ་ཞུས་ནང་ལ་ཞུས་ཚར་ཡིན། དང་པོ་ཐོན་དུས་ཁོ་རང་ནི་ངས་ཞུས་ཡིན་རེད་བ། ལགས་ལགས། དེ་རྒྱ་མི་རྒྱ་ནག་གིས་ཧོང་ཀོང་གི་སྐད་ཆ་དེ་ཉམས་བཅོས་ཆེད་དུ་རེད། དེ་དུས་ཁོ་རང་ཞུས་ཡིན། ངེད་ཀྱིས་རྐང་བཙུགས་ནས་སྟོན་རྒྱུ་རེད། ཨིན་ཇི་ནང་ཞུས་ན་བྷ་ཡོ་ཝར་ཕེར་ལབ་ཀྱི་རེད་བ། ད་ནད་འབུ། ལགས། དམག་འབུ་ཟེར་གྱི་ཡོད་བ། ད་ང་རང་གི་ཚིག་དེ་དམག་རྒྱག་གི་འབུ་དེ་རེད་བ། ལགས། ཞེད་ཡ་དེ་ང་སྤྱིར་བཏང་ནས་ད་ན་ཚ་ལབ་ཡ་དེ་ལ་ཞེད་དགོས་ཡ་ཅིག་ཞེད་ཀྱི་ཡོད་རེད་ད་མི་མང་པོ་ཅིག་གིས། ཡིན་ནའི་ངེད་ཀྱི་བསམ་བློ་ལྟ་བ་དེ་ཨེ་འདྲས་ཡིན། མི་གིས་སོ་སོའི་གི་ཟས་དང་སྤྱོད་པ་ཐོག་ནས་སོ་སོའི་གཟུགས་པོ་དེ་མཁྲེགས་པོ་བཟོས་པ་ཡིན་ན། ཨིན་ཇི་ནང་ལ་ཞུས་ན་ཨི་མིའུན་སིས་ཊམ་ཅིག་ལབ་ཡ་ཅིག་ཡོད་ར། ནད་ཡམས་ལ་འཛིང་ཐུབ་མཁན་གྱི་ནུས་པ་དེ་མཁྲེགས་པོ་བཟོས་པ་ཡིན་ན། ཆེན་པོ་བཟོས་པ་ཡིན་ན། ཨ་ནི་ན་ཚ་ག་རེ་མོ་ག་རེ་ཡོང་ནའི་གི་རྒྱ་སྒོ་གི་རྒྱ་ནད་ག་ཚོད་མོ་ག་ཚོད་བཟོས་ནའི་ཟེར། སོ་སོའི་གཟུགས་པོ་དེ་ཐང་པོ་བློ་དེ་བདེ་པོ་བྱས་ནས་ཡོད་པ་ཡིན་ན་རེད་བ། ན་ཚ་གིས་སོ་སོར་ཁྱད་སྐུ་ཅིག་ཕྱིན་ཐུབ་མ་རེད། ང་རང་བསམ་ཚུལ་ང་ད་ཅེས་ཤེས་ན་ང་ད་དེ་ག་ལོག་ཌའུན་དེ་འདྲས་ང་དེ་ཨེ་སེན་ཤལ་ཝར་ཀར་ལབ་དུས་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། ནི་ང་ལས་ཀ་ནང་ལ་དེ་འདྲས་བསྡད་མེད། ལས་ཀ་བྱེད་བྱེད་པ་བསྡད་ཡིན་པ། ཁོ་རོ་ན་བྷའི་རས་ནས་བྱས་ནས་ཞེད་སྣང་དེ་འདྲས་མི་འདུག་ང་རང་བསམ་ཚུལ་ལ། ད་ང་རང་རང་གི་བསམ་ཚུལ་ཡིན་རེད་བ། ནད་ཡམས་འདི་གི་སྐོར་ལ་ཅིག་ཧ་ལས་པའི་གི་འུར་འུར་རྐྱང་རྐྱང་འདྲ་བོ་ཅིག་ཆགས་སོང་། དེ་ལ་དོན་དག་མང་པོ་ཅིག་ལྟ་ཡ་ཡོད་རེད། ངེད་ཀྱི་ཤུགས་ཆེ་ཤོས་དེ་དུས་མཐོང་གི་འདུག་ཕར་མ་ཨིན་ཌ་སི་ཊི་ལབ་ཀྱི་ར། སྨན་རིགས་ཚོ་ཚོང་རྒྱབ་མཁན་དེ་འདྲས། ཁོ་རང་ཚོ་ག་དུས་ཡིན་ནའི་ཨེ་འདྲ་རེད། རྒྱལ་རབས་ནང་ལོགས་ལ་སྨན་རིགས་དོན་དག་ལ་དངུལ་བཟོ་ཡ་དོན་དག་ལ་ན་ཚ་གསར་པ་དེ་འདྲ་སྟོན་དགོས་ཡ་མེད་ནས་ཡོད་རེད་ལབ་ཡ། ཞེད་སྣང་ཚ་བོ་མེད་ནས་ཞེད་སྣང་ཚ་བོ་ཞེ་པོ་ཡོད་རེད་ལབ་ནས་མི་མང་ལ་ཞེད་སྣང་ལངས་ཡ་ཞིག་འདུག་བ། འདི་མི་གི་བྱེད་སྟངས་ཁོ་ར་རེད། ཞེད་སྣང་ལབ་ཡ་དེ་བསླངས་པ་ཡིན་ན་ཟེར་བ་ཡ། ཨ་ནི་ཞེད་སྣང་གི་ལ་མི་གི་ག་རེ་བྱེད་ལབ་ནས་བྱེད་ཀྱི་རེད། ད་བྱས་ཙང་ཁ་བཀག་ལབ་ནས་ཤི་གི་རེད། ད་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ནས་མི་འདྲ་ན་འདྲ་མིན་སྣ་ཚོགས་སྟོན་ར། ད་ང་ཚོ་ཞེད་དེ་ཨ་ནི་མི་མང་པོ་ཅིག་གིས་དེ་བྱས་ནས་བསམ་བློ་བཏང་མཁན་དེ་ཚོ་གིས་བཏང་ཐུབ་ཀྱི་འདུག་ཨ། བསམ་བློ་མ་བཏང་མཁན་དེ་ཚོ་ཞེད་སྣང་ནང་ལ་འཛུལ་བསྡད་ན་བི་ཊ་མིན་ཌི་མ་རག་པ་བྱས། ཨ་ནི་གཟུགས་པོ་ན་ཚ་ཐོལ་པ་ཡོང་ཡ་ཡིན། ཁ་རེ་བཀག་ལབ་བསྡད་ཀྱི་ཡོད་རེད། ཁ་དེ་བཀག་དུས་བསམ་ཡག་པོ་བཏང་ན་རླུང་བཙོག་པོ་དེ་སོ་སོ་ནང་ལོགས་ལ་སོ་སོ་རང་ཅག་འགྲོ་གི་ཡོད་རེད། Fresh air དགོས་ཡོད་ལབ་ཀྱི་ཡོད་རེད། ནམ་རྒྱུན་འཕྲོད་བསྟེན་དོན་དག་ལ། ད་ད་ལྟ་ཀོ་རོ་ན་བྷའི་རས་ཆའི་ནིས་བྷའི་རས་ཀྱི་ཐོག་ནས་ཨ་ནི་རླུང་བཙོག་པོ་དེ་ཚུར་རག་ཡ་བྱས་དེ་གི་རྙོག་དྲ་ཚ་པོ་ཡོད་རེད། སྐད་ཆ་དེ་ཀོ་རོ་ན་བྷའི་རས་ཆའི་ནིས་བྷའི་རས་དེ་ལ་བཤད་དགོས་བྱུང་ན་རོ་དེ་བཤད་རྫོགས་ཡ་ཁོ་ར་ཡོད་མ་རེད། དེ་ལ་འོ་ཕྱོགས་གཡས་གཡོན་མང་པོ་ཅིག་ལྟ་དགོས་ཡ་རེད། ང་ད་ཅེས་ཤེས་མ་སོང་། ད་འདི་ཤེས་མི་འདུག་ལབ་ཡ། རྒྱ་སྒོ་གི་ན་ཚ་ག་རེ་སྟོན་ནས་སྟོན་ཟེར་ར་ཤོག་ད་ལབ་ཡ་ཡིན་པ། འོ་ཡ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། དེའི་སྐབས་ལ་སོ་སོ་ཅིག་ཚོར་སྣང་འདྲ་བོ་ག་འདྲ་བྱུང་སོང་། Wie hast du dich gefühlt über diese Friedensmarsch? Es hat mich sehr gefreut, vor allem weil es etwas ist, was mir sehr am Herzen liegt. Das ist ein Marsch, wo wir für unser Land kämpfen und wir wollen alle darauf aufmerksam machen, wie China Tibet unterdrückt. Und es war mir eine Ehre, mitzumachen. དེ་ནི་གཙོ་བོ་དེ་ད་ཁྱོད་རང་སྤྱིར་བཏང་གཞོན་སྐྱེས་ཅིག་རེད། ང་ཚོ་གཞོན་སྐྱེས་དེ་དགོས་ཡ་ཅིག་རེད། གཞོན་སྐྱེས་ཅིག་ཡོང་དུས་ཀྱི་གཞོན་སྐྱེས་དེ་ཚོ་ལ་ཅིག་ད་རེས་འདི་ད་ལྟ་གོམ་བགྲོད་དེ་བརྒྱུད་ནས་གི་ཅིག་ལབ་ཡ་ལ་ད་ག་རེ་ཡོད། གཞོན་སྐྱེས་ལ་སེམས་ཤུགས་སྤར་ཡ། ལགས། Du bist ja jung und du hast in diesem Friedensmarsch mitgemacht, ja? Und was würdest du die Jugendlichen mitgeben durch diesen Marsch? Ich will den Jugendlichen sagen, dass wir die junge Generation sind. Wir werden das neue Gesicht sein, also müssen wir auch für unser Land kämpfen, weil wir weiterhin für die Älteren unser Land repräsentieren müssen. Das heißt, alle Jugendliche, alle Tibeter, auch Nicht-Tibeter, unterstützt uns. སྤྱི་ཡོངས་ཆ་ནས་ཁྱོད་རང་ལམ་ཁ་གི་ཅིག་དཀའ་ལས་ཁག་ཡ་འདྲ་བོ་དེ་འདྲའི་ག་འདྲ་བྱུང་སོང་། Hast du irgendeine Probleme oder irgendwas am Weg getroffen? Warst du müde? Ich war ein bisschen müde, es war ein bisschen anstrengend, aber es lohnt sich alles für das Richtige. དེ་དམིགས་བསལ་གྱི་ཅིག་ཟེར་གྱི་མེད་དེ་གཞོན་སྐྱེས་དང་དེ་ཚོ་ལ་ཅིག་ཁོ་རང་སེམས་ཤུགས་སྤར་ཡ་ཆེད་དུ་འདྲ་བོ་སྐད་ཆ་འདྲ་བོ་ག་རེ་བཤད་ཡ་ཡོད་ཟེར་ཁྱོད་རང་སེམས་ནང་། Hast du was ganz Besonderes, Spezielles für die Jugendlichen zu sagen, durch den du sie motivierst? Wir sind eine Gemeinschaft und wir wollen nicht, dass die tibetische Nationalität verloren geht. Wir wollen, dass unsere Kultur weiterhin besteht. Das heißt, wir haben keine andere Wahl, außer jetzt zu kämpfen. Vor allem jetzt wegen dem Coronavirus ist jetzt die Zeit, wo wir gegen China ankämpfen müssen. Also keine Hoffnung verlieren und jetzt mitmachen, wenn wir wollen, dass unsere Kultur weiterhin besteht. ཨོ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་རིང་ལོ་ཙཱ་ནས་ད་ལྟ་འགོ་བཙུགས་ནས་ཐ་མ་ད་ལྟ་ཇི་ནི་ཝ་ཕྱོགས་ལ་མར་འགྲོ་དུ་ཡོད། དེ་གི་ཞོགས་ཀ་དེ་ལ་ཞུ་ཡ་དང་། དེ་རིང་ཚེས་28་ཞོགས་ཀ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དོན་གྲུབ་ལགས། རྒྱལ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་སྤྱི་ཡོངས་ཆ་ནས་ཇི་ནི་ཝ་གི་ད་ཐག་ཉེ་སར་སླེབས་ཚར་རེད། ཡིན་ན་ད་ནང་འདི་ནས་ཡ་ཆུ་ཚོད་1་དང་ཕྱེད་ཀ་ད་2་མ་ཟིན་ཙམ་ཟིག་འགྲོ་དགོས་འདུག་དེ་དུས་གི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་འགྲོ་ཡ་ཆེད་དེ་རིང་ཨོ་དེ་དུས་གི་ད་ང་ཚོ་འགྲོ་ཡ་གི་འདི་ནས་ཡ་ང་ཚོ་བོད་རིགས་ཀྱི་རྒྱབ་སྐྱོར་གནང་མཁན་གི་ང་ཚོ་འཇའ་དང་ཁོང་ཚོ་སྐྱེས་མའི་ཁྲིད་འདུག་དེ་དུས་ཡིན་ས་རེད་ཕལ་ཆེར། ཨོ་དེ་དུས་གི་ད་ང་ཚོ་འདི་ནས་ཡ་འགྲོ་དེ་འགྲོ་བཞིན་པ་ཡིན། ག་ལེ་ག་ལེ་འགྲོ་ཡ་བྱེད་དེ་ཡོད། བྱེད་དེ་གི་ད་ལྟ་བར་དུ་ང་ཚོ་དངོས་གནས་དྲང་གནས་ཧ་ལས་ཡ་ཅིག་ལམ་འགྲོ་དང་ཚང་མ་ཚུར་ཧ་ལས་ཡ་བྱུང་སོང་། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨོ་ཚང་མ་གི་རྒྱབ་སྐྱོར་གནང་མཁན། ཁ་སང་མུ་ནི་ཡར་ཡོང་དུས་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དང་པོ་སྦེན་ནས་འགོ་བཙུགས་ནས་གི་རྒྱབ་སྐྱོར་གནང་མཁན། གཅིག་དཔལ་འབྱོར་གི་རོགས་རམ་གནང་མཁན་རེད། ཞལ་ལག་བཏང་མཁན་རེད། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ད་ང་ཚོ་མཐའ་མ་འདྲ་བོ་ཆགས་འོང་གི་ཡོད། ག་རེ་ཟེར་ན་ང་ཚོ་རྒྱལ་ཚོགས་མདུན་ལ་སླེབས་དེ་ནི་མཐའ་མ་འདྲ་བོ་ཆགས་འོང་གི་ཡོད། དེ་ཅིག་ད་འགྲོ་དེ་འགྲོ་བཞིན་པ་འདི་ནི་མ། ཨོ་དེ་འདྲའི་ཅིག་ཆགས་འོང་གི་ཡོད། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་གི་ལྕེ་ཏོག་ཙམ་རྐང་པ་ཏོག་ཙམ་ན་སོང་ད། རྐང་པ་ངོ་ལ་བསྡད་གདོང་ལ་བསྡད་ཆུ་དུག་ཏུ་མ་སོང་བསྡད་ན་རྩ་དུ་བ་ཆུ་དུག་ཏོག་ཙམ་མང་དོན། དེ་ནས་པུས་མོ་གཅིག་དེ་ཏོག་ཙམ་ན། དེ་གཅིག་དེ་ཁ་ས་ཁེ་ཡིན་ཏོག་ཙམ་འགྲོ་ཡ་མེད་པ་འདྲ་བོ་ཏོག་ཙམ་ཆགས་ནས། ཨོ་དེ་འདྲའི་འདྲ་བོ་ཆགས་སོང་། དེ་ཡིན་ན་ད་དེ་རིང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འཇག་ཟེར་དང་རྒྱབ་སྐྱོར་ནམ་ཡིན་ཁོ་རང་གི་ཅིབ་ཅིབ་རླངས་འཁོར་སྒང་ལ་རླངས་འཁོར་སྒང་རེད། སྣུམ་འཁོར་སྒང་ལ་ཁོ་རང་གི་ཡང་དེ་བོད་པའི་རྒྱལ་དར་སྦྱར་ཡ་རེད་ཁོ་རང་གི། ཨོ་དེ་འདྲའི་ཅིག་འདུག་དེ་རིང་ཁོ་རང་རྒྱབ་སྐྱོར་ཆེན་པོ་གནང་ནས་ཁོ་རང་འདི་ལ་ཕེབས་ཤག་དངོས་གནས་དྲང་ཁ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོ་བོད་པ་དང་བོད་པ་ཆེན་པོ་ཨོ་དེ་འདྲ་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་མཐའ་མའི་མཇུག་སྡོམ་དུ་འཁེལ་གྱི་ཡོད། ཨོ་དེ་ཞུ་ཡ་ཡིན། དེ་དེ་གི་དཔེ་མི་སྲིད་ཡག་པོ་ཟེར་དགོས་རེད་བ། ད་ང་ཚོ་ནི་ན་མ་སོང་ཚ་མ་སོང་། དེ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨོ་དེ་འདྲ་ཞུ་ཡ་ཡིན་གོ། ཚེ་རིང་ཅིག་ས་ད་ང་ཚོ་མུ་མཐུད་ནས་ང་ཚོ་བོད་ཀྱི་དོན་དག་ལ་ཅིག་བདེན་མཐའ་མགྱོགས་མྱུར་དུ་གསལ་ཡག་ཆེད་དུ་ང་རང་ཚོ་ཅིག་འགྲོ་ག་ཅིག་རེད། ད་ནས་རྩ་དོན་མཐའ་མ་འདི་ག་འདྲ་བྱུང་གི་ཡོད་མེད་ད་ཧ་གོ་མ་སོང་། ད་ཡིན་ན་ད་དེ་རིང་ང་ཚོ་དོན་གཅོད་ལས་ཁུངས་ནས་ཡང་ང་ཚོ་ཟུར་ཚོགས་དེ་འདྲ་ལ་སྐད་བཏང་གི་ཡོད་ས་རེད། ཕལ་ཆེར་མང་པོ་ཅིག་ལས་ཀ་དངོས་པོའི་ལ་ཞིག་གི་ཆ་ཡ་ཕེ་ཡ་རེད། ཚང་མ་མང་པོ་ཅིག་ཡོད་ས་རེད། ཨོ་དེ་འདྲ་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན་གོ། ལགས་སོ། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཞོགས་ཀས་བདེ་ལེགས། སེམས་ཤུགས་མ་ཆག་པ་བྱས་ནས་ང་རང་ཚོ་བོད་བདེན་མཐའ་དེ་མགྱོགས་མྱུར་དུ་གསལ་ཡག་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ཕོ་བྲང་པོ་ཏ་ལའི་ནང་ལ་གདན་འདྲེན་ཞུ་ཡག་ང་ཚོ་ཚང་མས་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་དེ་ཆེ་ཡུལ་ནང་ཆེ་གི་ཆགས་ཡོད་རེད། ཨོ་དེ་ཞུ་ཡ་ཡིན་གོ། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་ང་རང་ཚོ་ད། ཨོ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་འབྱོར་ཚར་སོང་། ཕལ་ཆེར་འབྱོར་འགྲོ་བྱས་ནས་གང་དེ་ཉན་འགྲོ་དེ་ཡོད། རྐུབ་བཀྱག་ཆེན་པོ་དེ་རྩ་ལ་ཡ། ཨོ་དེ་འདྲ་ཡིན། ཨོ་ཡང་འགྲོ་དེ་ཡོད། ཡང་འགྲོ་དེ་ཡོད། ཚོ་འདི་ནང་ལ་སླེབས་སོང་དེ། ད་རྒྱ་མཚོ་ནང་ལ་ཅ་ས་སླེབས་སོང་། ནི་ཡང་འགྲོ་དེ་ཡོད། བོད་རྒྱལ་ལོ། སྐུ་ངོ་ལགས། སྐུ་ངོ་ལགས་ཕེབས་སོང་། སྐུ་ངོ་དོན་གཅོད་ང་ཚོ། སྐུ་ངོ་དོན་གཅོད་ལགས་ཕེབས་ནས་ང་ཚོ། ཐུགས་རྗེ་གནང་། སྐུ་ངོ་ལགས་ཐུགས་རྗེ་གནང་། སྐུ་ངོ་དོན་གཅོད་ཕེབས་ནས་ད་ང་ཚོ་འདི་འདྲ་ཡོད་ཡ་ཚང་མ་བྱུང་སོང་། ཐུགས་རྗེ་ཆེ། འདི་གསུང་རོགས་བྱེད་ལ་པས། ད་ག་གསུམ་དུ་དེ་འགྲིག་ད་ག་ཚོ་འདི་ནི་མ་ཚད། འདི་མཐོང་གི་འདུག་བ། འདི་ནི། འོ་འདི་མ། ཨོ་སྐུ་ངོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 ཨོ་ཡིན་པ། བདེ་བོ་ཡིན། བདེ་བོ་བདེ་ན་སོ། བདེ་བོ་བདེ་ན་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། Younger, smile. Smile, younger, smile. སྐུ་ངོ་དང་ཚང་མ་ཕེབས་བཞག་འདི་ད་ང་ཚོ་སེམས་ཀྱི་ཁ་ཡ་དངོས་གནས་སྐུ་ངོ་རྒྱལ་པོ་ཅིག་སྐུ་ཚབ། ཐུགས་རྗེ་ཆེ། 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 འདི་རྣམ་པ་ཚོ་མཁྱེན་གྱི་རེད། འདི་ཙང་ནི་དེ་ལ་སྐུད་པ་ཞིག་བཟོས་ན་བསམ་སོང་། དེ་གཅིག་བཟོས། འདི་གཅིག་ལ་ང་ཚོ་ཕ་ཡི་མདུན་དེ་ཡང་སྐུད་པ་ཞིག་བཟོས་ན་ཡག་པོ་ཡོང་ས་རེད། བདེ་བོ། ང་ལ་ཐེངས་སོང་། དེ་རེད། སྐད་ཅག་འདི་དག་སྐད་བར་དེ། བློ་བཟང་གིས་ད་ཕལ་ཆེར་སྣེ་ཁྲིད་ཡིན། བློ་བཟང་གིས་བྱས་ཏེ་དེ་ནས་དེ་དངོས་གྲུབ་རེད། བསྟན་རྣམ་རེད། བཀྲ་ཤིས་རྣམ་རྒྱལ་རེད། ཁྱོད་རང་ཚོ་ཚང་མས་ཀྱིས་ད་ལན་དེ་ཨ་ནི་བོད་པའི་གི་གནད་དོན་གྱི་ཐོག་ལ་ཨ་ནི་ཆེད་དུ་མངགས་ནས་དེ་ཚེས་25་ནས་བྱས། ཕ་གི་བན་ནས་ཞབས་ཐང་གནང་བྱས་བྱས་ནས་དེ་རིང་དེ་ཇི་ནི་ཝ་གི་དེ་ཡ་མདུན་ཐང་ལ་འདུག་བྱས་བྱས་ནས་རྒྱལ་ཚོགས་ཀྱི་མདུན་ཐང་ལ་འདུག་སེ་འབྱོར་བསྡད་ཡོད་རེད། དེ་རིང་ཨ་ནི་དེ་རྒྱལ་ཚོགས་དེ་འགོ་བཙུགས་ཡས་ཀྱི་དུས་ཚོད་ཅིག་གི་ཆགས་ཡོད་རེད། འདི་ཨ་ནི་ང་ཚོ་མ་བཅོས་ལྷུན་གྲུབ་ར་བྱས་བྱས་ནས་ཁྱོད་རང་ཚོ་གི་སེམས་ཤུགས་ཡོད་པ་ནང་བཞིན་བྱས་བྱས་ནས་རྟགས་བསྟན་པའི་ཡག་པོ་ཞེ་པོ་ཅིག་བྱུང་ཤག་དེའི་གོམ་བགྲོད་འདི་གིས་ཨ་ནི་སོ་སོ་ད་ལྟའི་འདི་གི་ཨ་ནི་བོད་ནང་གི་རྒྱ་ཆེ་མི་མང་འདི་གི་བདེ་སྡུག་རེད། ཨ་ནི་མང་པོ་ཅིག་ལ་དགོངས་པ་བཞེས་བྱས་ནས་ཨ་ནི་ད་ལྟ་འདུག་ཕེབས་པ་ཡིན་དུས་འདི་ལ་རྣམ་པ་ཚོ་ཚང་མས་ཀྱི་དངོས་གནས་རང་ཨ་ནི་མི་གཞན་པ་ཅིག་གིས་འདི་ལབ་ན་ང་ཚོ་ཡག་ག་ཡོང་གི་རེད། མིང་ཡོང་གི་རེད་ཟེར་འདི་གི་བསམ་བློ་མ་བཏང་བྱས་བློས་བཏང་བྱས་བྱས་ནས་དེ་རིང་དེ་གོམ་བགྲོད་བརྒྱབ་ནས་དེ་སླེབས་ཤག་འདི་སླེབས་པ་ཡིན་དུས་ དངོས་གནས་རང་རེད། ད་ང་ཚོ་དེ་ཇི་ནི་ཝ་གི་མགྲོན་ཁང་ནས་ཨ་ནི་རྣམ་པ་ཚོ་ལ་བསྔགས་བརྗོད་ཨ་ནི་ཁོ་ཞུ་ཡ་ཡིན། ཨ་ནི་མ་འོངས་པའི་གི་གནས་ཚུལ་འདི་དང་འདི་འདྲ་བའི་གི་ང་ཚོ་ཇི་སྲིད་ཨ་ནི་བོད་བསྟན་པ་ཆབ་སྲིད་རེད། བོད་ནང་གི་ཨ་ནི་མི་མང་འདི་གི་དཀའ་ངལ་མ་སེལ་བར་དུ་ང་རང་ཚོ་གཞོན་སྐྱེས་རེད་དེ། ཨ་ནི་རང་དབང་ཅན་གྱི་རྒྱལ་ཁབ་ཀྱི་ཡོད་ས་དེ་པ་ལ་ཡོད་པའི་གི་ཨ་ནི་ང་ཚོ་ན་གཞོན་རེད། བོད་རིགས་དེ་ཚོ་ཚང་མས་གི་དེ་དེ་བཞིན་གྱི་ཨ་ནི་ཤུགས་སྐྱོན་དགོས་ཡ་དེ་དཔེ་མ་སྲིད་ཧང་སང་བའི་གི་ཨ་ནི་ལས་འགན་ལྡོག་ཏུ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚང་མ་དེ་རིང་དེ་ཡ་ལམ་ཁ་ལ་དཀའ་ངལ་མ་བྱུང་བྱས་དཀའ་ལས་བརྒྱབ་པ་ཡིན་ན་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ན་ཚ་དང་ན་ཡ་དང་འདི་རིགས་མ་བྱུང་བྱས་ཨ་ནི་བདེ་པོ་འཚམ་པོ་ཅིག་འབྱོར་ཤག་ཨ་ནི་འདི་ཚང་མ་ལ་ཨ་ནི་རྣམ་པ་ཚོ་འདུག་བྱས་ནས་སྙིང་བཅངས་ཞུས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་གི་ཨ་ནི་དེ་ང་ཚོ་འདུག་བྱས་ནས་ཇི་ནི་ཝ་གི་མདུན་སྐྱོད་འདི་ང་ཚོ་ལས་བྱེད་གསུམ་འདུག་བྱས་ནས་བཅར་ཡོད། དེའི་རྗེས་ལ་ཨ་ནི་རྣམ་པ་ཚོ་ད་ལྟ་དེ་ཡ་ང་ཚོ་འདི་འདི་འདུག་ཁྲི་ལི་ཁྱུ་ཁྱུ་གི་ཨ་ནི་འདུག་བྱས་བྱས་ནས་རྣམ་པ་ཚོ་ད་ལྟ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ལས་ཁུངས་ནང་ལ་ཕར་བཅར་བྱས་ནས་རྣམ་པ་ཚོས་ཀྱི་ཞུ་གཏུག་བྱེད་ཡ་གི་ཨ་ནི་ཁོ་ཡིག་ཆ་བཟོས་བཞག་པ་དེ་གི་དེ་ཨ་ནི་ང་ཚོ་ཞུ་གཏུག་ཞུ་ཡ་རེད། དེའི་ནང་ནས་ཨ་ནི་ང་ཚོ་དེ་ཨ་ནི་འདུག་ཞིག་ང་རང་ཚོ་འདུག་ཞིག་གསུངས་པ་ལས་ད་ཁྱོད་རང་ཚོ་རྣམ་པ་ཚོ་དངོས་གནས་རང་གི་སེམས་པའི་ནང་ལ་ག་རེ་ཡོད་པ་དེ་ཨ་ནི་ཕ་གི་ལས་ཁུངས་ལ་བཅར་བའི་སྐབས་ལ་ཨ་ནི་ཚོར་བ་ག་རེ་ཡོད་པ་ནས་འདི་འདྲའི་ཞུས་ནས་ཨ་ནི་ང་ཚོ་གི་བོད་པའི་གི་གནད་དོན་དེ་ཨ་ནི་རྒྱལ་ཚོགས་ནང་ལ་གླེང་དགོས་ཀྱི་རེད། གླེང་ཐུབ་པ་བྱེད་དགོས་ཀྱི་འདུག་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ག་རེ་ཞུ་དགོས་ཡོད་ན་ཁྱོད་རང་ཚོ་ཞུ་ཡའི་གོ་སྐབས་ཅིག་རག་གི་རེད། ཨ་ནི་ད་ག་ནང་བཞིན་གྱི་དེ་དེ་རིང་ཇི་ནི་ཝ་གི་བོད་རིགས་ཚོགས་པ་གི་དེ་ཕེབས་ཤག་དེ་ནང་བཞིན་གྱི་ད་ལྟ་དེ་བོད་རིགས་ཚོགས་པ་ད་ལྟ་ག་པར་རེད། ཝེ་ཏན་སི་ཝིལ་ནས་དེ་བ་རྣམ་པ་ཚོ་འདུག་ཟེར་ནས་ཕེབས་ཤག་དེ་གི་དེ་ཚང་མ་ཨ་ནི་ངས་ཁོ་རང་ཚོ་ལས་ཀྱི་ཨ་ནི་དེ་ཐག་རིང་པོ་ཞེ་པོ་ཅིག་ནས་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། འདི་དང་སྦྲགས་ནས་ཨ་ནི་འདི་རྗེས་ལ་ཨ་ནི་ཁྱོད་རང་ཚོ་ཡར་མར་སྣེ་ལེན་ཞུ་ཡ་དང་འདི་ཚང་མ་ཕལ་ཆེར་ཇི་ནི་ཝ་གི་དེ་ཚོགས་ཆུང་གིས་ཞུ་གི་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་འདུག་ཟེར་ནས་ཡ་འདི་ཚར་བ་དང་ཨ་ནི་ཕ་གི་སྐུ་པར་ཅིག་བསྐྲུན། སྐུ་པར་ཅིག་བསྐྲུན་ཡ་གི་འདུག་ཚར་བ་དང་ཨ་ནི་ང་ཚོ་འདུག་ཟེར་དེ་རིང་འདུག་ཟེར་ནས་རེད། ཨ་ནི་དེ་རིང་དེ་ང་ཚོ་དེ་རིང་འདུག་ཟེར་ནས་ལས་འགུལ་བརྩམས་པ་དེ་དེ་རིང་དེ་མཇུག་རྫོགས་དགོས་པ་མ་རེད། ག་དུས་ཡིན་པ་ཡིན་ན་རྣམ་པ་ཚོ་ད་ལྟ་གི་ནང་བཞིན་གྱི་སེམས་ཤུགས་མ་ཆག་ཅིང་སེམས་ལ་བཅངས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་ང་ཚོ་དེ་ཇི་ནི་ཝ་གི་དེ་གཏན་འཇགས་བྱས་པའི་གི་ཇེག་རེད། ཇེག་གི་སྤུན་ཟླ་རེད། ཨ་ནི་ད་ལྟ་ཇེག་ཅིག་ཡོད་རེད། ཁོ་རང་རྟག་པར་ཤ་ང་ཚོ་བོད་དོན་ཐོག་ལ་འདུག་བྱས་ནས་འདུག་བྱས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ང་ཚོ་ག་དུས་ཡིན་ནའི་གི་འབྲལ་དུ་མེད་པའི་གི་ཨ་ནི་རྒྱབ་སྐྱོར་བྱེད་མི་ཅིག་རེད། ལའོ། ཨ་འདི་དང་བྱས་བྱས་ནས་ངས་དེ་རིང་པོ་མང་པོ་ཡི་ཐུགས་ཤ་ཡིན། ཐུགས་རྗེ་ཆེ་གནང་། ད་གྲོགས་པོ་ལགས་ད་ལྟ་དེ་འདྲའི་དམིགས་བསལ་མ་རེད་དེ། ང་ཚོ་གི་ད་ལྟ་ལས་གཞི་སྤེལ་དེ་ང་རང་ཚོ་ཕར་ཚུར་བསམ་ཚུལ་བྱས། ཨ་ནི་ཁོ་རང་ཚོ་དང་བླངས་འདུག་སླེབས་པ་རེད། འདི་སོང་ན་ནི་དང་བླངས་ང་རང་ཚོ་དཀའ་ལས་བརྒྱབ་ནས་གོམ་པ་བརྒྱབ་རེད་དེ། ཐང་ད་ཆེ་རེད་དེ་རེད་བ། ཐང་ཆེ་བ་ལ་གལ་ཆེ་ཤོས་ག་རེ་ཟེར་ན། ཤོག་གུ་མར་བཀྲམ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་རེད་བ། ཤོག་གུ་བཀྲམ་ཡ་དེ་ང་རང་ཚོ་དོན་གཅོད་ལས་ཁུངས་བརྒྱུད་བྱས་ངས་ཀྱི་བདུན་ཕྲག་གཉིས་སྔོན་ལ་ཡ་བསྟན་འཛིན་དགའ་ལྡན་ལགས་ལ་ཡ་འདུག་བྱས་འབོད་སྐུལ་ཞུས་རེད། འདི་སོང་ན་ནི་ཁོ་རང་གིས་ང་ཚོ་ལ་ཡ་ད་ཅིག་སོ་སོ་གི་བསམ་ཚུལ་དང་ཚོར་བ་དེ་མར་ཞིག་ལབ་བྱས། ཁོ་རང་ཚོ་མར་ཞིག་ཡིག་ཐོག་ནས་མར་ཕབ་བྱས་ང་ལ་ཚུར་སྤྲད་པ་རེད། འདི་སོང་ན་འདི་ང་ཚོ་ལ་ཕན་ཐོགས་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་རེད་བ། འདི་སོང་ན་ཨ་ཅག་བསྟན་འཛིན་དགའ་ལྡན་ལགས་དང་ད་ལྟ་ད་ཅིག་དཀར་མཛེས་མཚོ་མོ་ལགས་རེད་བ། དཀར་མཛེས་མཚོ་མོ་ལགས་ཁོ་རང་འདུག་ད་དུས་ཚོད་རྐྱེན་གྱིས་དེ་བྱུང་མ་སོང་། འདི་སོང་ན་ནི་ཐུགས་རྗེ་ཆེ། ད་ལྟ་སྐུ་ངོ་ལགས་དང་ཨ་ནི་ཁོ་རང་གི་ཕྱག་རོགས་གཉིས་ལ་འདུག་ཁ་བཏགས་ཕུལ། ང་རང་ཚོ་ཞིག་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་གཉིས་ལགས་སོ། སྐུ་ངོ་ལགས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁོ་རང་ཚང་མ་ཨ་ནི་ད་འདི་ཚོ་གཉིས་ཚེ་རོགས། ངས་ཅིག་རོགས་དང་རང་ཚོ་རོགས་ནི་ཁ་ནས་ཅིག་ད་ཞེ་པོ་རྒྱུག་ག་བྱེད་རེད་མ་གཏོགས་ཅིག་རོགས་ཤོག་གུ་བཀྲམ་ཡ་མེད་ན་དཔེ་མ་སྲིད་ཀྱི་ད་ག་ལ་འོ་རེད། རྒྱུག་འགྲོ་ཞིག་དམིགས་བསལ་ཐུག་གི་མི་འདུག་རོགས། གོམ་པ་རྒྱག་དེ་མ་གཏོགས་ཤོག་གུ་འདི་གོ་ནས་ད་ཁ་ཡག་པོ་དཔེ་སྐྲག་སོང་། འདི་ཅང་ཨ་ཅག་རང་ཚོ་ལ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཚོ་ལ་ང་ཚོ་ད་རང་འགྲོ་ཡིན། ཐུགས་རྗེ་གནང་། དང་པོ་དེ་ཁྱོད་རང་ངོ་སྤྲོད་ཅིག་གནང་ན། ད་དང་པོ་དེ་ལྷན་རྒྱས་རྣམ་པ་གཟིགས་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་ཞུ་ཡ་ཡིན། ངའི་མིང་ལ་ཡ་བློ་བཟང་ཡིན། ང་བསྡད་ས་འདི་ད་ལྟ་ས་གནས་བན་ལ་བསྡད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ཉི་མ་ལྔ་གི་རིང་ལ། ལྔ་དྲུག་ཆགས་འགྲོ་རོགས། ཉི་མ་དྲུག་ཆགས་འགྲོ། མཚན་ལྔ་དེ་ཆགས་འགྲོ་རོགས། དེ་གི་ང་ཚོ་ད་བན་ནས་འགོ་བཙུགས་ནས་གི་ཇི་ནི་ཝ་བར་དུ་དེ་རིང་ཉིན་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡོང་དེ་གི་ག་འདྲས་བྱུང་སོང་། ཉི་མ་དྲུག་གི་ནང་ལ། ལ་ད་ད་ལྟ་དེ་ང་ཚོ་ཚེས་25་ནས་འགོ་བཙུགས། དེ་རིང་དེ་ཚེས་30་ཡིན་ཟིན་པ་ལ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་དཔེ་མ་སྲིད་བྱུང་སོང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ག་རེ་ཞུ་དགོས་རེད། ད་ང་ཚོ་ད་ལས་འགུལ་སྤེལ་དུས་ཙམ་པ་ལ་དང་པོ་དེ་དམ་ཚིག་ཟེར་དགོས་རེད་པ། དམ་ཚིག་འདི་ང་རང་ཚོ་མི་བཞི་ནང་ལ་ཡང་དངོས་གནས་ཚང་མ་ཧ་ཧུ་བྱས་ན་ཚ་བཅས་མེད་པ་སྐྱིད་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་ལྟ་ལས་འགུལ་སྤེལ་དུས་ཙམ་པ་ལ་འདི་ནི་ཡང་ད་འདི་དཀའ་ངལ་ཟེར་ནས་མི་འདུག་འདི་འདྲའི་ཉེན་རྟོག་པ་ཁྱོན་ནས་ད་ལྟ་བར་དཀའ་ངལ་ཅི་ཡང་བྱུང་མ་སོང་། ཨ་ནི་ཇི་ནི་ཝར་སླེབས་དུས་ཙམ་པ་ལ་དཀའ་ངལ་ཏོག་ཙམ་བྱུང་། ད་འདི་ཡང་ད་ལྟ་འདི་པུ་ལིས་ཀྱིས་བརྒྱུད་བྱས་འདི་འདྲའི་ཉེན་རྟོག་པ་འདུག་སླེབས་བཀག་བྱས་སོང་བ། འོ་འདི་མ་གཏོགས་ཅིག་དམིགས་བསལ་འདི་འདྲའི་དཀའ་ངལ་ཅིག་བྱུང་མ་སོང་ཞུ་ཡ་ཡིན། ལགས་སོ། དེ་རིང་ད་ཡིན་མཐའ་མ་དེ་ང་ཚོ་ད་ལྟ་གྲོས་ཚོགས་ཟེར་ན་འཐུས་མི་ཅིག་མཇལ་ཁ་གནང་སོང་བ། ལགས། དེའི་སྐབས་ལ་འཐུས་མི་དེ་གི་སྤྱི་བཏང་གི་མཐའ་མའི་མཇུག་སྡོམ་དེ་ལ་ཡིག་ཆ་ཕུལ་དེ་འདྲ་བྱས་དེ་གི་ཚོར་བ་འདྲ་ག་འདྲ་བྱུང་སོང་ཁྱོད་རང་ལ། ད་དེ་ང་རང་ཚོ་འཐུས་མི་ཅིག་མཉམ་འབྲེལ་རྒྱལ་ཚོགས་ནས་མར་འདུག་སེ་མར་འཐུས་མི་ཞིག་ཕེབས་བྱས་ཁོ་རང་གིས་ང་ཚོ་ད་དེ་ལ་ཡང་འགྲེལ་བཤད་ཞིག་བརྒྱབ་རེད། འགྲེལ་བཤད་བརྒྱབ་ཚར་རྗེས་ང་ཚོ་གི་དཀའ་ངལ་དེ་འདྲ་དེ་ཉི་མ་དྲུག་གི་གོམ་བགྲོད་དེ་འགྲོ་དགོས་དམིགས་ཡུལ་ཚང་མ་ང་ཚོ་དེ་ཤོག་ཐོག་ནས་མར་འདུག་སེ་སྤྲད་ཡོད་རེད། ཨ་ནི་ཁོ་རང་ཡིན་ནའི་བི་འདི་ཐོག་ལ་ཡང་རྒྱབ་སྐྱོར་ཟེར་ནས་མི་འདུག་ཁོ་རང་གིས་འདི་ལ་ཡང་ཤུགས་ཆེན་པོ་བྱེད་ཀྱི་ཡིན། ཡང་གྲོས་ཚོགས་ཚོགས་གཙོ་ལ་ཡང་ཕུལ་གྱི་ཡིན། ཁྱེད་རང་ཚོ་སེམས་ཁྲལ་མ་གནང་རོགས་ཞུ་གི་འདུག་ཡིན་ནའི་ད་ལྟ་ཁྱེད་རང་ཚོ་ཁོ་རང་གིས་ང་ལ་ཡང་བསམ་ཚུལ་ང་རང་ཚོ་ཡང་བསམ་ཚུལ་ག་རེ་བཤད་སོང་ན། ཨ་ནི་ད་རྒྱ་མི་གིས་དཀའ་ངལ་སྤྲད་ཀྱི་ཡོད་དེ་ཚང་མས་ཧ་གོ་གི་རེད། དེ་སོང་ཙང་ནི་ལྷན་རྒྱས་རྣམ་པ་ཚོ་གིས་བོད་པ་དང་ཧོང་ཀོང་དང་ཤིན་ཅང་དང་མཉམ་པོ་མཉམ་འགྲོ་ཐོག་ནས་འདི་འདྲའི་ལས་འགུལ་གང་མང་མང་སྤེལ་ཐུབ་ན་ཨ་ནི་འཛམ་གླིང་ཡོངས་ཀྱི་ཤུགས་འདྲ་མ་སོང་ནས་ཡག་པོ་བྱུང་གི་རེད་ཟེར། ད་ཁོ་རང་གི་བསམ་ཚུལ་རུ་འདི་འདྲ་བཤད་ཟེར་བ་ག་དེ་མ་རེད་ཟེར་མི་འདུག་དངོས་གནས་དྲང་གནས་ད་ལྟའི་ཚེ་ཞིག་ལ་ང་རང་ཚོ་མཁས་དབང་དང་ཤེས་ཡོན་ཡོད་མཁན་ཚང་མས་ཀྱི་འགན་ཅིག་འཁྱེར་ནས་རོ། ཤིན་ཅང་གི་འདི་འདྲའི་ལས་འགུལ་སྤེལ་མཁན་འདི་འདྲ་ཡོད་ན་འདི་ཚོ་ལ་འབྲེལ་བ་བྱས་ནས་ང་ཚོ་མཉམ་འགྲོ་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག་ཁོ་རང་གི་བསམ་ཚུལ་རེད། འདི་ནས་ཤིན་ཅང་ང་ཚོ་བོད་པའི་གི་ད་ལྟ་བར་དུ་ལས་འགུལ་སྤེལ་ནས་ད་ལོ་61་འགྲོ་གི་ཡོད་རེད། ད་ད་ལྟ་གལ་ཆེ་ཤོས་ཁ་རང་ད་ལྟའི་གི་དུས་ཚོད་འདི་ལ་ཡང་ལས་འགུལ་སྤེལ་དེ་བོད་པ་ཡིན་པ་གང་ཞིག་ལ་མཉམ་དུ་ལ་ཡང་ཧོང་ཀོང་མི་ཡིན་ན་འདྲ། ཤིན་ཅང་ཡིན་ན་འདྲ། ད་ག་རེ་ད་དེ་མི་རིགས་ད་ལྟ་ཁག་གཉིས་གསུམ་ཞིག་ལ་དཀའ་ངལ་འཕྲད་བཞིན་ཡོད། འདི་ཚོ་མཉམ་པོ་མཉམ་འགྲོ་བྱས་ནས་སྐད་འབོད་རྒྱག་ཐུབ་ན་དངོས་གནས་དྲང་གནས་འབྲས་བུ་དེ་འདྲ་ཤུགས་ཆེན་པོ་ཞིག་ཐོན་ས་རེད་བསམ་གྱི་འདུག་ད་འདི་ང་རང་ཚོ་གང་ཟག་ང་ཚོ་ཤེས་ཡོན་མེད་དུས་ཙམ་པ་ལ་འདི་འདྲའི་འབྲེལ་བ་བྱེད་ཁག་པོ་རེད་དེ། ཡིན་ནའི་ད་ཤེས་ཡོན་ཡོད་དེ་ངས་ད་ཕར་ཚུར་དེ་མཐུན་རྐྱེན་ཆེན་པོ་འདི་ཚོ་ཡིན་ན་འདི་ཚོ་གི་རྒྱབ་སྐྱོར་གནང་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད་བསམ་གྱི་འདུག་ལགས་སོ། མཐའ་མ་དེ་ལ་ཁྱོད་རང་གི་ད་མ་འོངས་པ་ལ་ཉམས་མྱོང་འདྲ་ཆབ་སྲིད་དང་གི་བོད་ཀྱི་ཆབ་སྲིད་དང་གང་ཅིའི་ཐད་ལ་ལས་ཀ་འདི་བྱས་ན་ཡག་ས་རེད་བསམ་བསམ་འདྲ་སེམས་ནང་ཚོར་བ་འདྲ་ག་འདྲ་བྱུང་སོང་། ད་ད་ལྟའི་ཚེ་ཞིག་ལ་ང་རང་འགྲོ་ད་ངེད་ཀྱི་ལབ་པ་ཞིག་ན་ཕལ་ཆེར་ང་ཤེས་ཡོན་མེད་མཁན་མི་ཞིག་གིས་ག་རེ་བསམ་གྱི་འདུག་ཟེར་ན། ད་ལྟའི་ཚེ་ཞིག་ལ་ང་ཚོ་ཞི་བའི་གོམ་བགྲོད་འགྲོ་ཡ་ཞིག་རེད་བ། འདི་བོད་རྩ་དོན་ཚོགས་རང་གི་ཆེད་དུ་རེད། གཙོ་བོ་འདི་ང་ཚོ་འདི་ལ་མཉམ་འབྲེལ་རྒྱལ་ཚོགས་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་སྙན་ཞུ་ཕུལ་བ་རེད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱེད་ཐུབ་ཀྱི་རེད་ཅིག་བྱེད་ཀྱི་རེད། དེ་འདྲ་ད་ངས་ཚོར་བ་བྱེད་ཀྱི་མ་རེད། ངས་བཤད་ཐུབ་ས་མ་རེད། བྱེད་ཀྱི་རེད། དེ་འདྲའི་ཚོར་བ་གང་ཡང་མེད་རེད། གཙོ་བོ་གལ་ཆེ་ག་རེ་ན་ང་ཚོ་འདིར་མར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་བོད་པ་གིས་བོད་པ་ལ་ཡ་སེམས་ཤུགས་སྤར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྟའི་དུས་ཚོད་འདི་ལ་ཡ་བོད་པ་གིས་བོད་པ་ལ་དུས་ཚོད་མ་བཀག་ར་ན། དཔེ་བཤད་ན་ང་རང་འདྲ་བོ་ཅིག་ལ་སྤུ་གུ་གསུམ་ཙམ་ངས་ཀྱི་ལས་འགུལ་མ་སྤེལ་བ་ར་ན་སྤུ་གུ་ཧ་གོ་གི་མ་རེད། གཙོ་བོ་ང་ཚོ་གལ་ཆེ་ནི་མ་འོངས་པ་བོད་ཀྱི་སོན་རྩ་ལ་གོ་སོན་རྩ་ལ་ཡ་དེ་ཤེས་ཡོན་དང་ཆོས་དང་འདི་ཚང་མ་གལ་ཆེན་པོ་རེད་དེ། གཙོ་བོ་དེ་བོད་ལ་དཀའ་ངལ་འཕྲད་རྒྱུ་དེ་སྤུ་གུ་ལ་ཡ་ཚོར་བ་ཟེར་མི་འདུག་བག་ཆགས་དེ་སྤུ་གུ་ལ་སྤྲད་དགོས་དེ་གལ་ཆེན་པོ་རེད་ཤག་འདི་སོང་ཙང་ནི་སོ་སོ་རང་གིས་ད་འགན་འགྲོ་ཁྱེད་སོ་སོ་དང་བླངས་དེ་འདྲ་བྱེད་པ་རེད་ན་སྤུ་གུ་མཐོང་། མ་འོངས་པ་ང་ཚོ་ད་ལོ་50་རྗེས་ལ་ག་ཚོད་ཤི་འགྲོ་གི་རེད། ཤི་ཚར་བའི་རྗེས་ལ་ཡ་སྤུ་གུ་ལྷག་གི་རེད། སྤུ་གུ་འདི་གིས་ཨ་ནི་ཅིག་དཔའ་བོའི་གི་སྙེ་མ་འདི་འདི་རེད་འདི་རེད་བྱེད་དགོས་ལས་འགུལ་སྤེལ་དགོས། དཔའ་བོ་འདི་སྤུ་གུ་འདི་ཧ་གོ་ར་ཤི་ན་ཨ་ནི་སྤུ་གུ་གི་སྤུ་གུ་བྱེད་ང་ཚོ་གི་ད་འཐབ་རྩོད་འདི་ཨ་ནི་དེ་ནས་དུས་ནམ་ཡང་ད་རྫོགས་གི་མ་རེད་ཞུ་ཡ་ཡིན། ད་དེ་སོང་ནས་ངའི་གི་དམིགས་ཡུལ་འདི་གོ་འདི་ད་བོད་པ་གཅིག་གིས་གཅིག་ལ་ཡ་སེམས་ཤུགས་སྤར་ཡ་ཆེད་དུ་རང་ཟིན། ཨོ་ལགས་སོ། ད་ཁྱོད་རང་གི་ད་ལྟ་ངོ་སྤྲོད་ཅིག་དང་པོ་ཐོག་མ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ད་དེ་ད་ཆ་འདི་སི་ཏེ་ཕོ་ལི་ཊིག་སི་ཡིན་ན་ཚང་མ་ཁ་སྐོར་ཆོག་ཡིན་ང་མིང་ལ་ང་མ་གོ་ཡ་ཟེར་བ་དེ་ཡིན་དེ་ཡིན་དེ་ཨོ་གང་དུ་ལ་ལུག་རེད། དེ་ནི་ང་རང་ཕ་ཡུལ་དེ་ཆོས་གང་ལ་རེད། ནི་ང་རང་ད་བསྡད་ས་དེ་ད་སུད་སི་ཛུ་རིག་ས་ཆ་ཛུ་རིག་ནང་དུ་ཛུ་རིག་ཚོགས་ཆུང་ཚོགས་ཆུང་ཨོ་ཛུ་རིག་དེ་བྱས་ཨ་ནི་ད་ད་ལྟ་ཁ་སང་ཉི་མ་དྲུག་ཚེས་ལྔ་ཆགས་བསྡད་ཡོད་རེད་བ། དེ་དེ་གི་དེ་བར་ལ་ག་འདྲ་འདྲ་བྱུང་སོང་གོམ་བགྲོད་དེ་ཚོ། དེ་ཚོ་ཡིན་ན་འདྲ་ག་རེ་འཛམ་བུ་གླིང་ག་རེ་ཀོ་རོ་ད་ར་དེ་ཏོག་དབྱིབས་ནད་དུག་དེ་རྐྱེན་པས་གང་ག་དཀའ་ངལ་དེ་འཕྲད་བཞིན་པའི་དེ་སྒང་ལ་དེ་ནི་ངལ་གསོ་དོན་དེ་ད་དེ་རང་རང་སོ་སོའི་ད་དུས་ཚོད་རེད་དོན་དེ་ད་ཧ་ལམ་དོན་དེ་དེ་རིང་དཀའ་ངལ་ཟེར་ན་མི་འདུག་དུས་ཚོད་ན་ཚ་འདི་རྐྱེན་པས་ད་དོན་དེ་སེམས་ཤུགས་རང་གི་སྟེང་ནས་ངས་དེ་ར་བློ་བཟང་ལགས་ཁོ་རང་གི་དོན་དེ་ད་དེ་ཅིག་གོ་སྒྲིག་གི་བྱས་དེ་ངལ་གསོ་དོན་དེ་རྒྱབ་སྐྱོར་བྱེད་ངེས་སོ། སྤུན་གྲོགས་དེ་ཡེ་ཤེས་ཟེར་གི་དེ་རྒྱབ་སྐྱོར་བྱས་ཏེ་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་ད་ལྟ་དེ་ད་ལས་འགུལ་དེ་དངོས་གནས་རང་རང་རང་ཉིད་ཡིན་ན་ད་ཅིག་འདོད་པ་ཚིམ་པ་ཡག་པོ་བྱུང་སོང་། དེའི་ནང་ནས་ད་ཅིག་སྔོན་མ་མི་འདྲ་མི་གང་ག་ཅིག་དོ་སྣང་ཧང་སང་ཡག་པོ་རེ་བྱས་བསྡད་ཀྱི་འདུག་དེ་ནས་ག་རེ་ཡིན་ན་ཅིག་ཡིག་ཆ་བཀྲམ་ཡིན་ན་འདྲ་མི་སོགས་ཀྱི་ཅིག་མཐུན་རྐྱེན་ཚོང་པ་གྲ་སྒྲིག་དགོས། ང་རང་ཡིན་ན་ད་སྤྱིར་བཏང་ཅིག་འདི་སྒོ་ཧང་འདྲ་ཅིག་དེར་ཅིག་ནང་འགྲོ་ཡ་བྱས་ཡིན། དེ་ཡིན་ན་དེ་འདྲ་ད་གར་ཚོང་ཧོབ་ཏེ་ག་ལ་ཁོ་ཚོ་བློ་བཟང་ལགས་ཁོ་རང་དུ་འགྲོ་ཡིན་ཟེར་དྲ་རྒྱ་གི་ལ་གསལ་བསྒྲགས་བྱས་སོང་། ང་རང་བདུན་ཕྲག་གཅིག་ནང་ལ་གང་ག་དེ་ཐག་རུ་གི་གཅིག་ནས་ང་རང་ད་ལོ་གོ་སྐབས་དེ་ད་གཅིག་བྱས་ན་ད་རྐྱེན་ངན་གྲོང་ཁྱེར་རུ་གི་རེད། གཅིག་བྱས་ན་དངོས་གནས་ཅིག་ད་འཛམ་བུ་གླིང་གང་ག་ལ་དཔེ་གནས་ཚུལ་སྐྱོ་བོ་ཟེར་ནས་ད་ཐབས་སྡུག་པོ་བཟོ་གི་རེད། ཡིན་ན་དེ་ནི་ང་རང་སྒེར་ངོས་བལྟས་ན་ཅིག་གོ་སྐབས་བཟང་པོ་ཟེར་ནི་རེད། ངས་སྐད་དུ་ནི་མི་ལོ་60་ཐམ་པ་ལ་རྒྱ་ནག་གུང་ཁྲན་ཏང་ད་ཆབ་ཆོས་ཆབ་སྲིད་གཉིས་ཀ་དེ་དཀའ་ངལ་གནོན་ཤུགས་ཤིག་ཅིག་བཞག་རེད། ལྷག་པར་དུ་དོ་རེ་ཉིན་མོ་ཡིན་ན་དེ་འདྲ་ད་རྗེས་འདེབས་སླེབས་པ་དེ་ལ་དེ་འདྲ་ད་རྒྱ་ནག་གི་གནོན་ཤུགས་དེ་འདྲ་ད་ལམ་ཁ་ལ་འགྲོ་འོང་དུས་ད་ཁྱོད་ཚོ་རྒྱལ་དར་དེ་ཚོ་བསྣམས་འཁོར་འདུག་ཁྱོད་ཚོ་བོད་པ་དེ་སྐད་འབོད་བྱེད་ལམ་ཁ་ཁོ་རང་འགྲོ་ཟེར་ད་དཀའ་ངལ་ཅིག་སྤྲད་འོང་འདུག་དེ་ཚོ་ད་འཛམ་བུ་གླིང་དེའི་ཐོག་ལ་འོ་ད་བོད་ནང་གི་དེ་འདྲ་གི་ག་རེ་ཟེར་ད་དྲག་གནོན་ཟེར་ནས་མ་དེ་ཚོ་ག་ཚོད་བྱེད་དགོས་ད་གསལ་པོ་གསལ་རྐྱང་ཆགས་ཡོད་རེད། དེ་ནང་དེ་འདྲ་ད་མཉམ་འབྲེལ་རྒྱལ་ཚོགས་དེ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཁོ་རང་གིས་ཧ་གོ་སོང་། ང་ཚོ་དོན་རྟོགས་སོང་། ང་ཚོ་དོན་དེ་གང་ག་བྲིས་ད་དེ་ནང་བཞིན་གི་ད་དེ་ནང་བཞིན་ད་ང་ཚོ་དེ་སྔ་ཡིན་ད་བོད་ལ་དེ་མི་ལོ་60་ནང་དང་དཀའ་ངལ་འཕྲད་ཡོད། ད་འཛམ་བུ་གླིང་དཀའ་ངལ་འཕྲད་ཡག་གི་ཐབས་ལམ་ཅིག་བཙལ་བསྡད་ཡོད་རེད། དེའི་ཐོག་ལ་ད་ན་ཚ་དེ་གི་ཐོག་ནས་ཏོག་དབྱིབས་ན་ཚ་ནད་ཀྱི་རྐྱེན་པས་ད་རྒྱུ་དཔལ་འབྱོར་ད་མི་རྒྱུ་ཟོག་གསུམ་གི་དེ་འདྲ་དཀའ་ངལ་ཆེ་ད་འཕྲད་བཞག་ད་དེ་ཚོ་འཕྲད་ན་དངོས་གནས་དུས་རབས་20་ཐོག་ལ་རྒྱ་ནག་དཀའ་ངལ་འཕྲད་ཡོད་རེད། ད་དུས་རབས་21་པ་ལ་རྒྱ་ནག་དཀའ་ངལ་འདི་ཚོ་འཕྲད་བཞག་རེད། ད་མ་འོངས་པ་ལ་འདི་ཚོ་དཀའ་ངལ་འཕྲད་བཞག་དེ་མ་འོངས་པ་ལ་ད་གཞོན་སྐྱེས་རྣམ་པ་ད་ངེད་ཚོ་གང་གི་གནས་ཚུལ་དེ་གནས་སྟངས་དེ་ག་རེ་ཆགས་དགོས་རེད་ཟེར་ཆགས་ས་རེད་ཟེར་དོ་རེད་ལ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྐད་ཆ་དེ་ག་རང་བཤད་ཡས་ཡོད། མ་འོངས་པ་ལ་ངེད་ཚོ་ད་དེ་ལ་དོན་དག་གི་སེམས་ཁུར་བྱེད་དགོས་ཡས་དང་ནས་ཐུགས་གཟབ་བྱེད་དགོས་ཡས་ཟེར་ཡས་དགོས་རོགས་གལ་ཆེན་པོ་རེད་ད་དྲན་སོང་། ལགས་སོ། མ་འོངས་པ་ལ་ད་ཅིག་ཆབ་སྲིད་སྟེང་གི་ལས་ཀ་འདི་བྱེད་དགོས་ས་རེད། འདི་གི་ཕན་ས་རེད་ཟེར་ཡ་མི་འདུག་ད་ང་ཚོ་བོད་ཀྱི་ཐོག་ལ་སྤྱི་ཡོངས་ཆ་ནས་ད་འགན་མེད་མཁན་ཅིག་ཡོད་མ་རེད། ད་ནི་ཁྱོད་རང་ངོས་ནས་ག་འདྲས་བྱེད་དགོས་བསམ་གི་ཡོད། སྤྱིར་བཏང་ངེད་ཀྱི་ད་བོད་མི་ས་ཡ་དྲུག་གི་རེད། བོད་ཀྱི་དོན་དག་གི་བསྟན་པ་ཆབ་སྲིད་གཉིས་ཀྱི་མི་གཅིག་གཉིས་གཉིས་དོན་ལས་ཀྱི་ད་འགན་རུ་ག་ག་མ་རེད། རང་རང་སོ་སོ་ཕྲག་མགོ་ལ་གཅིག་གཅིག་བབས་འདུག་ད། སྔོན་མ་དོན་གྲུབ་ལྷ་དར་གྱིས་ཅིག་བཤད་ཡོད་རེད། དོན་དག་དེ་ག་རེ་ཟེར་ད་བོད་མི་ས་ཡ་གཅིག་དེ་དོན་དག་གི་ད་དོན་དག་སེ་ཤེས་ས་ཤེས་ས་སེ་དོན་དག་བཤད་ཡོད་རེད། ད་དེ་གི་ག་རེ་ཟེར་རོགས་རོགས་བསྡད་རོགས་གི་ངེད་ཀྱི་ཕ་རྒན་གོ་དོན་དག་བོད་མི་ས་ཡ་དྲུག་གི་དེ་གཅིག་ཟེར་གི་ད་དེ་ཟིག་ཕ་རྒན་ལ་ཁེལ་བསྡད་ཡོད་རེད་བ། དེ་ངོ་ཁའི་དོན་དག་ད་ས་ཡ་དེ་རེད་བ། ངོ་ཁའི་དོན་དག་ས་ཡ་ཚང་མ་འགན་ཡོད་རེད། འགན་ཡོད་པའི་རྒྱུ་མཚན་རེད། ད་འགན་ཡོད་རེད་བརྫིས་པ་བརྫིས་མ་བརྫིས་པ་ཚང་མ་འཁོར་ཐེབས་རྦད་དེ་ཅིག་ད་ལྟ་དཔེ་མི་སྲིད་གོ་སྐབས་ཡག་པོ་འདུག་བ། གོ་སྐབས་དེའི་བརྒྱུད་ནས་རེད་བ། གོ་སྐབས་དེ་ག་དུས་ནས་ཚང་མ་གོ་སྐབས་ཟིན་དགོས་རེད། གོ་སྐབས་ཟིན་དགོས་ཞེས་གོ་སྐབས་ཡོད་དུས་ངས་གོ་སྐབས་ཟིན་མ་ཟིན་ད་ཕངས་པོ་རེད་བ། ད་ལྟ་དཔེ་མི་སྲིད་གོ་སྐབས་ཡག་པོ་འདུག་ཚང་མ་ཡོང་བསྡད་ཀྱི་དེ་ཁོག་ཧྲ་འགྲེམས་དགོས་ས། ཚོགས་པ་ཡིན་ན་གཞུང་འབྲེལ་མ་ཡིན་ཚོགས་པ་ཡིན་ན་གཞུང་འབྲེལ་ཚོགས་པ་ག་འདྲ་ཅིག་ཡོད་ནས་རེད་བ། ད་ལྟའི་དུས་སྐབས་འདི་ནི་དངོས་གནས་དྲང་གནས་པའི་ཚང་མ་གི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ་ཚང་མ་གི་དོན་དེ་ད་ཅིག་རྒྱ་ནག་སྔོན་མ་གི་དོན་དེ་ཅིག་སྲིད་ཇུས་འཛིན་ཚུལ་ལམ་ཕྱོགས་འཛིན་ཕྱོགས་ཚོ་རེད་བ། དེ་རྒྱ་ནག་ཡོད་དོན་དེ་མཁྲེགས་འཛིན་དགོས་རེད། ལྷག་པར་དུ་ད་རྒྱ་གར་ནང་ལོགས་ལ་ངས་བསམ་དོན་ད་ཚང་མ་སྔོན་མ་ག་འདྲ་གི་རྒྱ་གར་གི་དོན་རྒྱ་ནག་གི་ལྟ་སྟངས་ག་རེ་ཡོད། དོ་རེ་ག་ཚོད་གནས་སྟངས་ག་རེ་ཆགས་ཡོད། ད་དེ་ནང་བཞིན་ངས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། བོད་མི་སུ་རེ་ངོ་རེ་ཚོགས་པ་སྒྲིག་འཛུགས་ངོས་ནས་ངས་དེ་ནང་བཞིན་རེད་བ། ཁྱིམ་མཚེས་གྲོང་པ་ཞིག་ག་རེ་ཟེར་དཔེ་ལས་བ་རེད། ད་ཁྱིམ་མཚེས་གྲོང་པ་གཞན་དུ་ཟེར་གཅིག་ཡོད་རེད། ད་ཁྱིམ་མཚེས་ག་རེ་བྱས་ན་ཁྱིམ་མཚེས་ཀྱི་ག་རེ་ག་རེ་ལྟ་དང་དེ་ནང་བཞིན་ངས་ཁྱེད་ལ་དེ་གོ་སྐབས་དེ་ཟེར་ནི་རེད་བ། ངས་ཁྱེད་དེ་ནང་བཞིན་གྱི་ལག་ལེན་སྤེལ་དགོས། དེ་ནང་གི་ཆབ་སྲིད་ཀྱི་སྟེང་དུ་སྡིངས་ཆ་དེ་ག་རེ་གོང་བེད་སྤྱོད་འཐེན་ནི་ཡག་ས་རེད། གང་གི་སྤེལ་ནི་དགའ་ས་རེད། འོ་དེ་ལ་དོན་དེ་ཆེ་མཐོང་ལྡན་པའི་གཞི་ཁྲིམས་མཐུན་པ་དོན་དེ་ངོ་མ་བཀའ་ཤག་གི་ལམ་སྟོན་ཡོད་རེད། དེ་དོན་དེ་བརྟེན་ག་རེ་ཟེར་དེ་དོན་དེ་རྒྱུ་མཚན་བརྟེན་སྤེལ་ན་དཔེ་མི་སྲིད་ཡག་པོ་ཡོང་རེད་དྲན་ཡོད་རེད། ད་ཚང་མ་ང་རང་ད་དེ་འདྲ་ཅིག་ཡིན། ང་རང་སྒེར་ངོས་ནས་མ་འོངས་པ་ལ་དོན་དེ་ད་བོད་དོན་ཆབ་སྲིད་དེ་ན་དེ་སྔ་ཡན་ཆོད་ལ་ད་ཕ་ཚིག་བུ་རབས་བརྒྱུད་ནས་དོན་དེ་དངོས་གནས་དུ་བདེ་བ་བྱུང་ནས་ད་ལྟའི་བར་རྒྱལ་བ་རིན་པོ་ཆེ་བཙན་བྱོལ་གཞུང་ཤར་ཕྱོགས་བྱོན་འགྲོ་འདུག་གི་ཞིག་མ་འོངས་པ་ལ་དེ་ག་རང་དེ་ལ་ད་སེམས་ཤུགས་ཆག་ཡས་རྩ་བ་ནས་མེད་ཞུ། ཨོ་ཁེ། ཐུགས་རྗེ་ཆེ། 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 ད་ས་གནས་འདུག་ས་དང་མིང་དང་དེ་ཚོ་ཅིག་འགྲེལ་བཤད་ཅིག་བསྟན་ན། མིང་དངོས་གྲུབ་རྡོ་རྗེ། བསྡད་ས་ས་གནས་བན། ལགས་སོ། དེ་ནས་ད་ཁ་སང་ང་ཚོ་ཉིན་གྲངས་དྲུག་གི་རིང་ལ་ཡོང་རོགས་བ། ཚོར་བ་འདྲ་ཟེར་གི་ལམ་ཁ་གི་ཅིག་དཀའ་ངལ་དང་དེ་འདྲའི་གི་ཚོར་བ་འདྲ་ག་འདྲ་བྱུང་། ད་དེ་ལམ་ཁ་ལ་དཀའ་ངལ་ད་ཁྱོན་ནས་བྱུང་མ་སོང་། ད་རླུང་རྟ་བརྒྱུད་ནས་ང་ཚོ་མི་400་བདེ་པོ་ཐང་པོ་ཁོ་རང་ཞིག་འབྱོར་སོང་བ། ལགས་སོ། ཚོར་བ་དེ་ད་ང་སྤྱིར་བཏང་ནས་ནམ་རྒྱུན་དུ་དེ་འདྲའི་བོད་དོན་སྐོར་ལ་དོན་འདྲ་མི་འདྲ་བྱེད་ཡ་དེ་འདྲ་བྱེད་མ་མྱོང་། ཡིན་ནའི་བྱེད་ཡ་དགའ་བོ་མེད་པ་དེ་འདྲ་ད་མེད། ལགས། ད་སྐྱབས་བཅོལ་དུ་དུས་ཚོད་དང་སོ་སོ་གི་ལས་ཀ་དང་ག་རེ་ནས་ར། ལགས་ལགས། དེ་བྱས་ནས་ད་དེ་རིང་འདི་ལ་གོ་སྐབས་རག་ནས་ང་རང་ཚོར་བ་ཡག་པོ་ཞིག་ད་སྐྱིད་པོ་ཞེ་པོ་ཅིག་ད་ཅིག་བྱས་ཡིན་བསམ་བསམ་རེད། ནི་གལ་ད་ཞེ་པོ་ད་བྱས་ཡོད་མ་རེད། ད་ང་ཚོ་ལས་འགུལ་འདི་ལ་ནི་ང་རང་ཚོ་ངོས་ཕྱོགས་ནས་ད་ཆུང་ཆུང་ཞིག་བྱས་རོགས། ལགས་ལགས། འདི་གི་ད་ཚོར་བ་འདི་ག་ལ་བ་ཡག་པོ་ཅིག་ལགས། སྐྱིད་པོ་ཅིག་དང་སྤོབས་པ་ཞིག་ལགས། སྤོབས་པ་ཆུང་ཆུང་ཞིག་ལགས། དེ་ནས་ད་ག་རེ་ཟེར་ན་དེ་རིང་ད་ཇི་ནི་ཝ་སླེབས་རོགས་བ། དེ་གའི་དམག་མི་དང་མང་པོ་ཅིག་སླེབས་སོང་བ། དེའི་སྐབས་ཐོག་ལ་ཡང་ཚོར་བ་འདྲ་ག་འདྲ་བྱུང་སོང་། སྤྱི་ཡོངས་ཆ་ནས་ཀྱི་ད་བརྙན་འཕྲིན་དང་མང་པོ་བལྟས་དེ་རོགས། ད་ག་ལ་བར་ང་ཚོ་བོད་ལ་ད་སྐད་དེ་འདྲ་མངོན་གསལ་བདེ་པོ་ད་ངས་ཧ་གོ་མེད། ཡིན་ན་བོད་ལ་རང་དབང་མེད་པ་དང་དེ་འདྲའི་ཅིག་ད་འཛམ་བུ་གླིང་ཡོངས་རྫོགས་ཧ་གོ་གི་རེད་བ། ལགས། ཡིན་ནའི་དམིགས་བསལ་གྱི་ད་ལྟ་དེ་ལ་སླེབས་དུས་པུ་ལིས་ཀྱི་རྒྱ་མི་གི་ཡ་ཁ་པར་བཏང་བྱས་ཁོང་ཚོ་ལ་ལན་སྤྲད་ནས་ང་ཚོའི་རྐུབ་ལ་དེད་བྱས་བཀར་དུས་འོ་དེ་ཚོར་བ་དེ་དཔེ་མ་སྲིད་ཁྱད་མཚར། ད་ལུང་པ་འདི་འདྲའི་ཅིག་ནས་རྒྱ་མི་གིས་བཞག་གི་མི་འདུག་བསམ་ཡ་བཟོས་ར། ལགས་ལགས། དཔེ་མ་སྲིད་འོ་དེ་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། རྒྱ་མི་ལ་ཡ་དེ་ཁང་པ་ཆེན་པོ་དང་མ་རབས་ཚ་བོ་དང་ག་ལ་བར་ད། ཕྱི་ལོགས་ལུང་པར་སླེབས་ནས་ད་འདོད་འདི་མི་འདུག་བསམ་བསམ་ཞིག་ལགས། འོ་དེ་ཚོར་བ་དེ་སླེབས་སོང་ད། མ་འོངས་པ་ལ་ཡང་ཅིག་ད་ཁོ་ཚོ་ཆབ་སྲིད་ཀྱི་སྟེང་ལ་ང་རང་གི་ཅིག་དོ་སྣང་བྱེད་དགོས་བསམ་ཡ་འདྲ་བོ་དང་ཁྱེད་རང་སེམས་ནང་ཚོར་བ་ ག་འདྲ་བྱུང་སོང་། ད་མ་འོངས་པ་དུས་ཚོད་དང་སྐབས་དུས་ན་ག་རེ་མོ་ག་རེ་ན་ད་ཅིག་ཐུབ་ཡས་ཀྱི་སོ་སོ་ངོས་ནས་འབད་བརྩོན་ཤུགས་ཆེན་པོ་བྱས་ཡིན། གང་ཐུབ་ཐུབ་བྱས། དེ་ནས་སྤྱི་ཡོངས་ཆ་ནས་ཁྱོད་རང་གི་ཅིག་ད་མི་རྒན་པ་ཡིན་ན་རེད། གཞོན་སྐྱེས་ཡིན་ན་རེད། ཅིག་ང་ཚོ་བོད་པའི་ཕྲག་སྒང་ལ་འགན་རེ་རེ་ཡོད་རེད་བ། འགན་དེ་འཁུར་དགོས་ས་འདི་འཁུར་དགོས་རེད་ཟེར་ཡག་གི་ཅིག་སྐད་ཆ་འདྲ་བོ་དེ་འདྲས་བཤད་ཡ་ཡོད་ཨེ། མཐའ་མའི་མཇུག་ཏུ། བསམ་བློ་གཅིག་བཏང་ན་འཁུར་དགོས་ཡ་རེད། ཚང་མ་རོ། ང་ཚོ་ཚང་མ་གཅིག་རེད། བོད་པའི་གི་ག་ལ་བ་ད་དཀའ་ངལ་དེ་མི་ཚང་མ་བོད་པའི་དཀའ་ངལ་དེ་ང་ཚོ་བོད་མི་ཚང་མ་གི་འདི་རོ། འདི་བྱེད་དུས་ད་སོ་སོ་ངོས་ཕྱོགས་ནས་གང་བྱེད་ཐུབ་ཐུབ་ལས་འགུལ་ཆུང་ཆུང་ཞིག་མ་ཞིག་མེད་ནས་རོ། འདི་བྱེད་ཡ་གི་ག་ལ་བ་ད་འབད་བརྩོན་བྱེད་ཡ་རེད་ཤག་ང་ཚོ་བོད་མི་ཚང་མ་རོ། ལོ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་སྤྱི་ཡོངས་ཆ་ནས་ང་ཚོ་ཉིན་གྲངས་དྲུག་གི་རིང་ལ་ང་ཚོ་གོམ་པ་བརྒྱབ་ནས་གི་ད་སྦས་ནས་འགོ་བཙུགས་ནས་གི་ཡོང་ནས་གི་དེ་ཅི་ཡོད་རེད། ཡིན་ན་ཡང་བོད་རིགས་སྤུན་ཟླ་ཡོངས་ཀྱི་རྒྱབ་སྐྱོར་གནང་མཁན། མཐུན་རྐྱེན་གནང་མཁན་མང་པོ་ཞིག་དངོས་གནས་ལམ་ཁ་ཡིན་ན་མང་པོ་བྱུང་སོང་། དེ་རིང་ལྟ་བུ་ཟིག་དཔེར་ན་ང་ཚོ་ཇི་ནི་ཝ་སླེབས་ནས་གི། ཇི་ནི་ཝ་ང་ཚོ་དངོས་གནས་སྐུ་ཚབ་དོན་གཅོད་ཡོད་རེད། དེའི་མ་ཚད་གི་ང་ཚོ་གི་ཇི་ནི་ཝ་གི་ཚོགས་ཆུང་། བོད་རིགས་ཚོགས་ཆུང་ཡོད་རེད། དེ་དུས་ཀྱི་ཚང་མས་གི་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་སྤྱི་ཡོངས་ཆ་ནས་གི་བོད་རིགས་མི་མང་གི་ད་བཙན་བྱོལ་དྲ་རྒྱའི་ངོས་ནས་གི་ཞུ་དགོས་ན་རེད། ང་རང་སྒེར་གི་ངོས་ནས་ཡིན་ན་རེད། ང་རང་ཚང་མ་ལ་དངོས་གནས་བདེ་བོ་ཐང་པོ་འབྱོར་ཡ་དང་དངོས་གནས་བྱུང་སོང་། རྣམ་པ་ལྷན་རྒྱས་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། མ་འོངས་པ་ལ་ང་རང་ཚོ་སུ་འདྲ་ཅིག་ཡིན་ན། བོད་རིགས་སུ་འདྲ་ཅིག་ཡིན་ན། ང་ཚོ་གི་ཅིག་བོད་གི་བདེན་མཐའ་དེ་གསལ་ཡ་དེ་ང་ཚོ་ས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 ོ་ཕྲག་གི་སྒང་ལ་འགན་ཡོད་པ་དེ་ང་ཚོ་ཚང་མས་འཁུར་དགོས་ཡ་དེ་ང་ཚོ་འགན་ཆེ་ཤོས་ཆགས་ཀྱི་འདུག་བསམ་གྱི་འདུག་དེ་རིང་ང་རང་གི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་དེ་མཇལ་བའི་སྐབས་ལ་སྔོན་མ་ང་ཚོ་ཐེངས་མ་གཅིག་མཇལ་ཡོད་རེད། དེ་རིང་མཇལ་བའི་སྐབས་དུ་ལ་ངས་པཎ་ཆེན་རིན་པོ་ཆེའི་སྐོར་ལ་ཞུས་ཡོད། ང་རང་ཚོ་བོད་ང་ཚོ་རོགས་པ་བཞི་གས་གསུམ་གས་ཞུས་སོང་། ཚང་མས་གི་བསམ་ཚུལ་དང་ཚང་མ་དགོངས་ཚུལ་ཞུས་སོང་། ཁོ་རང་གི་ད་ག་རང་ནང་བཞིན་གི་ཁོ་རང་གི་ཅིག་རྒྱབ་སྐྱོར་གནང་ཡ་དང་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་མ་འོངས་པ་ལ་ང་རང་ཚོ་ཚང་མས་གི་བོད་རིགས་སུ་འདྲ་ཅིག་གི་ཅིག་དེ་འདྲའི་གི་ལས་འགུལ་སྤེལ་བ་ཡིན་ན་རྒྱབ་སྐྱོར་གནང་དགོས་ཡ་དེ་འགན་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་འདུག་དེ་ནང་བཞིན་གི་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་དེ་རིང་གཙོ་བོ་དེ་ངས་ག་རེ་བྱེད་བསམ་སོང་ཟེར་ན། ང་ཚོ་ཁ་སང་སྤྱི་ལོ་2020 སྤྱི་ཟླ་6་པའི་ཚེས་25་ནས་30་བར་ང་ཚོ་ཞི་བའི་གོམ་བགྲོད་ཅིག་གནང་ཡོད་རེད། གཙོ་བོ་དེ་གོམ་བགྲོད་རྩ་འགན་གྱི་གཙོ་བོ་དེ་འགོ་འཛིན་དེ་ང་ཚོ་བན་གྱི་བློ་བཟང་ངམ་སེམས་ནང་སྐད་ཆ་ཁོ་རང་གི་འགོ་བཙུགས་ནས་ང་ཚོ་ལ་ཅིག་དེ་འདྲའི་མཉམ་ཞུགས་བྱེད་མཁན་འདུག་གས་ཟེར་ནས་ང་ཚོ་དྲ་རྒྱ་ཁག་ལ་དེ་འདྲའི་ཁྱབ་བསྒྲགས་གནང་བ་དང་མཉམ་དུ་ང་རང་ཚོ་ང་ཚོ་འགྲོ་གི་ཡིན་ཟེར་ནས་ང་ཚོ་མི་གྲངས་དེ་འདྲའི་གསུམ་ཅིག་གི་ང་ཚོ་མཉམ་དུ་འགྲོ་རེད། ཁོ་རང་དང་བཞི་ཡོད་རེད། དེའི་བར་དེ་གི་ད་ལྟ་ཨོ་སི་ཀྲི་ཡ་ཟེར་ཡ་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཀྱི་ཨ་མ་གཅིག་དང་བུ་མོ་གཅིག་སྦས་ནས་ཡ་ད་ལྟ་ལོ་ཙཱ་ནས་ནི་ཡ་ཙི་བར་དུ་ཕེབས་ཡོད་རེད། དེ་ནས་ཁོ་རང་གཉིས་ཀ་ཡང་གཞན་པ་དཀའ་ངལ་ཅིག་འཕྲད་ནས་གི་ཡང་ཕར་ཕེབས་དགོས་ཁེལ་ཡོད་རེད། དེ་ནས་ང་ཚོ་ཇི་ནི་ཝ་འབྱོར་བ་དང་མཉམ་དུ་ང་ཚོ་གི་ཅིག་སྙན་ཞུ་ཕུལ་ཡ་རེད། དེ་ཚོ་འདྲ་ང་ཚོ་དོན་གཅོད་ལས་ཁུངས་ཀྱི་རོགས་པ་བྱས་ནས་སྐྱབས་འཇུག་གནང་ནས་གི་ང་ཚོ་དོན་གཅོད་ལས་ཁུངས་ཀྱི་རོགས་པ་བྱས་ནས་གི་ཡ་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ཚོགས་གཙོ་ལ་ཕུལ་ཡ་ཅིག་བྱུང་ཡོད་རེད། དེ་ནས་གི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འཐུས་མི་གཅིག་ལ་ང་ཚོ་མཇལ་འཕྲད་བྱས་ནས་ང་ཚོ་གི་ཅིག་ང་རང་ཚོ་དཀའ་ངལ་མི་རེ་རེ་བཞིན་དུ་གི་ཡ་སྙན་སེང་ཞུ་ཡ་རེད། དེ་འདྲའི་གི་གོ་སྐབས་བྱུང་སོང་། དེ་གི་དེ་རིང་ངས་སྤྱི་ཡོངས་ཆ་ནས་ང་ཚོ་དོན་གཅོད་ལས་ཁུངས་ཀྱི་ང་ཚོ་ཁ་སང་སྙན་ཞུ་ཕུལ་ཡ་དེ་ང་ཚོ་ལ་མི་རེ་ལ་རེ་རེ་སྤྲད་སོང་། ང་རང་ཚོ་མཚན་འདི་ང་རང་ཚོ་ས་ཡིག་རྒྱན་ཚང་མས་གི་ས་ཡིག་བརྒྱབ་ཡོད་པ་དང་དེ་འདྲའི་གི་ཡི་གེ་གཅིག་ཡོད། ཡིག་ཆ་དེ་འདི་ནང་ངས་ད་ལྟ་བརྙན་འཕྲིན་ནང་ཕུལ་ཡོད། དེ་གི་རྣམ་པ་ཚོ་གསན་གཟིགས་གནང་ཡ་ཡོད་ན་དགའ་བོ་ཡོང་གི་རེད་བསམ་སོང་། དེ་གི་དེ་ཕུལ་ཡོད། ཚང་མ་ལ་བོད་རིགས་སྤུན་ཟླ་ཡོངས་ལ་ང་ཚོ་སེམས་ཤུགས་མ་ཆག་ད་ནི་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ང་ཚོ་ཕོ་བྲང་པོ་ཏ་ལ་རྒྱལ་བ་ཡིད་བཞིན་ནོར་བུ་ཕེབས་ཐུབ་པའི་ང་ཚོ་གདན་འདྲེན་ཞུ་ཐུབ་པའི་སྨོན་ལམ་དང་རེ་བ་ཡོད། ང་ཚོ་ང་རང་ཚོ་ངོས་ནས་ཡིན་ན་འོ་དེ་ཅིག་ཞུ་གི་ཡོད། རྣམ་པ་ཚང་མ་ལྷན་རྒྱས་ཚང་མ་བོད་རིགས་སྤུན་ཟླ་ཡོངས་ལ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།